ས་ཁྲ་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ང་ཚོ་བོད་ཀྱི་གནའ་ཤུལ་གྲགས་ཅན་ཡིན། བྲག་གཡབ་རི་འདི་རྣམ་པ་སྣང་མཛད་གང་དུ་ཡོད་པ་དང་ག་འདྲས་ཟེར་ནས་འགྲོ་དགོས་ཡོད་མེད་དེ་ས་ཁྲ་གི་བརྒྱུད་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ལ་རྒྱ་ཆེ་ཚད་ནས་བལྟས་ཡ་ཡིན་ན། ལྷ་ས། བོད་ཀྱི་རྒྱལ་ས་ལྷ་ས་དེ་དེ་བྱས། དེ་ནས་བྲག་གཡབ་རྫོང་དེ་འདི་བྱས། དེ་ལས་ས་ཐོག་ནས་མོ་ཊ་བཏང་ནས་འགྲོ་བ་ཡིན་ན་ལྷོ་ལམ་བྱང་ལམ་གཉིས་ཡོད་རེད། བྱང་ནག་ཆུ་ཁ་བརྒྱུད་ནས་མར་ཕྱིན་པ་ཡིན་ན། རྒྱང་ཐག་དེ་ཀི་ལོ་མི་ཊར་1137། མོ་ཊ་ཆུ་ཚོད་18་ལྷག་ཙམ་ཅིག་འགོར་གི་རེད། ལྷོ་ཀོང་པོ་བརྒྱུད་ནས་མར་ཕྱིན་པ་ཡིན་ན། རྒྱང་ཐག་ཀི་ལོ་མི་ཊར་1872། མོ་ཊ་ཆུ་ཚོད་15་16་ཅིག་འགོར་གི་རེད། བྲག་གཡབ་རྫོང་ལ་སླེབས་ཚར་བའི་རྗེས་སུ་ད་ག་འདྲས་སེ་འགྲོ་དགོས་རེད་ཟེར་ཡོང་དུས། འདི་ཐིག་རྒྱབ་བཞིན་ཡོད། ས་ཆ་འདི་གནད་འགག་ཅིག་རེད། འདི་བྲག་གཡབ་བྱམས་མདུན་ཟེར་དེ་རེད། ལོ་རྒྱུས་རྙིང་པ་གི་ནང་ལོགས་ལ་འོ་ངོ་བྱམས་མདུན་ཟེར་གི་འདུག་འདི་འོ་འབུམ་ཟེར་དེ་རེད་ཤག་དེ་བར་དུ་ལ་མོ་ཊ་ནང་ཕྱིན་པ་ཡིན་ན། རྒྱང་ཐག་ཀི་ལོ་མི་ཊར་74དང་ཚེག་9། མོ་ཊ་ཆུ་ཚོད་གཅིག་དང་ཕྱེད་ཀ་ལྷག་ཙམ་ཅིག་འགོར་གི་རེད། འོ་འབུམ་ལ་སླེབས་ཚར་དུས་ད་ག་པར་འགྲོ་དགོས་རེད་ཟེར་ན། བྱང་གི་ཕྱོགས་ལ་ཡར་འགྲོ་དུས། ར་ལ་བྲག་འདན་མ་བྲག་གནམ་ས་བྲག་རི་མདའ་བྲག་ག་ལབ་ཞུ་ཡོང་ན། ད་མིང་གི་ཐོག་ལས་ངས་དབྱེ་ཞིབ་དང་རྩོད་པ་རྒྱབ་ཡག་གི་དུས་ཚོད་དེ་མི་འདུག་ད་ལྟ་ཡོངས་གྲགས་ལ་རི་མདའ་རྣམ་པར་སྣང་མཛད་ཟེར་གི་འདུག་རི་མདའ་རྣམ་པར་སྣང་མཛད། འབིས་རྣམ་པར་སྣང་མཛད། འབོམ་རྣམ་པར་སྣང་མཛད་ཟེར་དེ་འདྲའི། ད་ཁམས་ཕྱོགས་ལ་བོད་བཙན་པོའི་དུས་ཀྱི་བྲག་བརྐོས་ཀྱི་རྣམ་པར་སྣང་མཛད་སྐད་གྲགས་ཆེན་པོ་དེ་འདྲའི་མང་པོ་ཡོད་རེད་བ། འོ་དེ་འདྲའི་ནང་ལོགས་ཀྱི་ད་རི་མདའ་རྣམ་པར་སྣང་མཛད་ཟེར་ཡོད་ས་གི་ས་ཆ་དེ་དེ་རེད། འོ་འབུམ་ནས་འདི་ཡར་འགྲོ་ཡ་ལ་མོ་ཊ་ལམ་ཁ་མི་འདུག་དེ་ཡིན་དུས་རྒྱང་ཐག་དང་དེ་ཚོ་གུ་གལ་ནང་ལོགས་ནས་བཙལ་ཐུབ་ཀྱི་མི་འདུག་རྐང་པ་བརྒྱབ་ནས་ཡང་ན་རྟ་ཞོན་ནས་འགྲོ་དགོས་ཀྱི་རེད་ཤག་ཚོད་དཔག་འདྲ་བྱས་པ་ཡིན་ན་ཕལ་ཆེར་ཆུ་ཚོད་ལྔ་དྲུག་གི་རྒྱུག་རྒྱུ་རྩེད་རྒྱུ་བྱེད་ལོས་ཀྱི་ད་ལྔ་དྲུག་དེ་ཡས་མས་ཅིག་འགོར་གི་མེད་འགྲོ་བསམ་གྱི་འདུག་ད་ད་ལྟ་དེ་འགྲོ་སྟངས་དེ་ས་ཁྲ་གི་ནང་ལོགས་ནས་ལྟ་ཡོང་དུས་འདུག་སེ་ཆུ་ཁོ་རང་བརྒྱུད་ནས་མར་ལྷོ་ཤར་གྱི་ཕྱོགས་ལ་འགྲོ། འདི་ནས་ཡར་ནས་བྱང་ནས་ཡར་བྱམས་མདུན་ལ་འགྲོ། དེ་ནས་ཡར་འོ་འབུམ་ལ་འགྲོ། དེ་ནས་མགྱོགས་ཧེ་རི་ཁྲོད་ལ་འགྲོ། དེ་ནས་ཡར་ཁ་ཐུག་བྱང་ལ་ཡར་འགྲོ་དགོས་འདུག་དེ་ནས་བྲག་གཡབ་རྫོང་དེ་ད་ངོ་སྤྲོད་ཞུ་མི་དགོས་པ་བྱས། འདི་བྲག་གཡབ་བྱམས་མདུན་ཟེར་དེ་རེད། དེ་ངས་པར་གྱིས་ལེན་གྱི་ཡོད། དེ་ག་རེ་ཟེར་ན་ཡང་ཁོ་གནའ་ཤུལ་དང་ལོ་རྒྱུས་རྒྱང་རིང་པོ་ཡོད་མཁན་ཞིག་ཆགས་བསྡད་འདུག་བྱམས་མདུན་གྱི་བྱམས་པ་རང་བྱོན་ཟེར་ནས། ད་འདི་ཡང་གང་ལྟར་བོད་བཙན་པོའི་སྐབས་ནས་ཡོད་བསྡད་པ་ཅིག་བྱམས་པ་དེ་ཡང་རང་བྱོན་ཡིན་ཟེར་མཁན་དང་། ཡང་རྒྱ་བཟའ་ཀོང་ཇོ་གིས་བཞེངས་བཞག་པ་རེད་ཟེར་མཁན་ལ་སོགས་པ། གང་ལྟར་གནས་འདི་ལ་ནི་བཻ་རོ་ཙ་ན་གིས་ཆོས་བསྒྱུར་ནས་བཞུགས་པའི་སྐོར་དེ། མགུར་གླུ་དེ་སྔོན་དེ་ཚོའི་ནང་ལོགས་ལ་གསལ་གྱི་འདུག་བ། དེ་ཡིན་དུས་འདི་ས་ཆ་སྐད་གྲགས་ཆེན་པོ་ཅིག་རེད་ཤག་དེ་ནས་ད་དུང་བྲག་གཡབ་རྫོང་ནས་བྱམས་མདུན་བར་དུ་ལ་མར་ས་ཁྲ་བསྟན་པས། ད་བྱམས་མདུན་དེ་འདི་རེད། དེ་ནས་བྱམས་མདུན་ནས་ཡར་བྱང་གི་ཕྱོགས་ལ་ཆུ་དེ་བརྒྱུད་ནས་ཕྱིན་པ་ཡིན་ན་འདི་སླེབས་ཀྱི་འདུག་བ། འདི་མགྱོགས་ཧེ་བ། མགྱོགས་ཧེ་རི་ཁྲོད་ཟེར་ཡག་གི་ད་ཡང་དགོན་པ་སྐད་གྲགས་ཆེ་ཅིག་ཆགས་བསྡད་ཤག་ད་འདི་སླེབས་པ་དེ་འདི་ཆུ་དེ་ཁོ་རང་བརྒྱུད་ནས་ཡར་ཕྱིན་པ་ཡིན་ན་ད་ལམ་ཁ་ནང་འགྲོ་ས་གང་མི་འདུག་ད་གོམ་པ་བརྒྱབ་ནས་ཆུ་ཚོད་བཞི་ལྔ་ག་ཚོད་འགྲོ་ཤོག་ན་སོ་སོ་མགྱོགས་ལོས་དང་བསྟུན་པའི་འགྲོ་ཡ་དེ་རེད་ཤག་ཨོ་འདི་ཅི་ཟེར་དུས་འདི་ངས་རྟགས་ཅིག་རྒྱབ་བཞིན་ཡོད། རྟགས་ངས་རྒྱབ་བཞིན་ཡོད་དེ་སེར་པོ་དེ་རེད། ཡི་གེ་དེ་གུ་གལ་ནང་ལོགས་ལ་ཡོད་བསྡད་པ། རི་མདའ་ཚུན་ཟེར་འདུག་ཚུན་ཟེར་ཡ་དེ་རྒྱ་སྐད་རེད་འདུག་ དབྱིན་ཇིའི་ནང་ལ་CUN་ཟེར་བྲིས་འདུག་རི་མདའ་གྲོང་ཚོ་ཟེར། ད་བོད་སྐད་ནང་ཡིན་ན་རི་མདའ་གྲོང་ཚོ་གི་ད་བྲག་བྲག་ཡོད་ས་དེ་འདི་རེད་ཤག་ངས་པར་དེ་བྱང་ནས་ལྷོ་ལ་མར་རྒྱག་གི་ཐུག་ཅིག་བསྟན་ན་མ་གཏོགས་འདི་ནང་གསལ་པོ་སྟོན་གི་མི་འདུག་འདི་ད་བྱམས་ལྡན་ནས་བྱས་ནས་མགྱོགས་ཁ་ནས་བྱས་ནས་ཡར་ཁ་ཐུག་ཆོད་དུ་དེད་ནས་བྱང་ལ་ཡར་ཡོང་དུས་ད་སླེབས་ཀྱི་ཡོད་རེད། རི་མདའ་བྲག་ལ། དེ་གཡས་གཡོན་གྱི་ས་ཆ་གི་ཆགས་སྟངས་འདྲ་བོ་ཅིག་མཐོང་ཡག་གི་ཆེད་དུ་ངས་པར་དེ་ཆེ་ཙམ་ཅིག་བྱས་ནས་བཞག་གི་ཡོད། ད་འདི་ཅི་ཟེར་ད་འདི་རྩ་བའི་རི་མདའ་གྲོང་ཚོ་དང་འདན་མ་བྲག་རི་མདའ་བྲག་ག་རེ་ཟེར་ཤོག་ནི་དེ་ཡོད་ས་གི་ས་ཆ་དེ་ཆགས་ཀྱི་ཡོད་རེད། པར་དེ་ཡང་བྱང་ནས་མར་ལྷོ་གི་ཕྱོགས་ལྷོ་ནུབ་ཀྱི་ངོས་ལ་མར་ཁ་ལོག་ནས་བརྒྱབ་ཡོང་བ་རེད། དེ་ཡིན་དུས་ཆུ་དེ་འདུག་སེ་བྱས་ནས་མར་རྒྱུག་འགྲོ་གི་ཡོད་རེད་ད། འོ་དེ་ཧ་གོ་བྱེད། ད་རི་མདའ་བྲག་འདན་མ་བྲག་ག་རེ་ཟེར་ཤོག་ནི་མིན་ན་ཡོད་ས་དེ་འདི་རེད་ཤག་ལྟེ་བ་འདྲ་བོ་དེ་འདི་བྲག་ལོ། བྲག་གི་ངོས་དུ་བ་ཅིག་ལ་ཡོད་བསྡད་པ་ཅིག་རེད་ཤག་ད་འདི་ཅི་ཟེར་འདུག་ད་འདི་ལས་པར་ཆེ་ཙམ་དང་གསལ་ཙམ་དེ་འདྲའི་བཟོ་ཡ་མི་འདུག་འདི་ལས་ཆེར་བཏང་བ་ཡིན་ན་དེ་ནི་མཐོང་ཡ་མེད་པ་ཆགས་འགྲོ་གི་འདུག་དེ་གུ་གལ་ནང་གི་པར་ཡིན་དུས་འདི་གི་ཕྱོགས་དེ་གསལ་པོ་ཅིག་སྟོན་གི་མི་འདུག་ཡིན་ཡང་འདི་ནི་མར་ཆུ་རྒྱུག་གི་འདུག་བ། བྱས་ཙང་སྲིབ་ངོས་ཀྱི་ཤིང་ནགས་ཀྱི་པར་དེ་མྱི་གི་ངོས་ཚུར་བརྒྱབ་ནས་གུ་གལ་གྱི་པར་ཡག་པོ་དེ་བརྒྱབ་ཐུབ་མི་འདུག་ད་བྲག་གི་ངོས་ལ་ཡོད་བསྡད་ས་གི་བྲག་དེ་འདི་བྱས་འདི་བྲག་ཚུར་ཆུང་ཆུང་འདྲ་བ་ཅིག་དེ་ཡར་རྩྭ་ཁ་མཐོན་པོ་ཡོད་ས་རེད། པར་རིས་དེ་འདྲ་ཁ་ཤས་ངས་གཞུག་ལ་ཕུལ་ཆོག་པ་ཅིག་དེ་ནས་འདི་ཡིན་ས་རེད་གོ། འདི་ཇོ་བོང་རིན་པོ་ཆེ་ཡོད་རེད་ཟེར་གི་འདུག་དེ་ནས་འདི་བྲག་དེ་གི་མདུན་དེར་སྔོན་མ་ཡིན་ན་ཨ་ཤོ་ཀ་གི་མཆོད་རྟེན་ཟེར་དེ་འདྲ་ཅིག་ཡོད་རེད། ད་ཕྱིས་སུ་དེ་མེད་པ་ཆགས་པ་རེད་ཟེར་ཡ་འདྲ་བ། ད་འདི་རྒྱུད་ལ་མཆོད་རྟེན་དང་གནས་དེ་འདྲ་མང་པོ་ཞིག་ཡོད་བསྡད་པ། དེ་འདྲའི་ཅིག་རེད་ཤག་ད་འདིའི་སྐོར་དེ་དྲ་རྒྱ་ཅིག་གི་ནང་ལོགས་ལ་འགྲེལ་བཤད་ཅིག་འདུག་ད་དེ་གི་སྐོར་དེ་དྲ་རྒྱ་འདི་གི་ནང་ལོགས་ལ་ཅིག་གཟིགས་ཤོག་དང་། མི་འདི་ཚོ་གི་བྲིས་མེད་འགྲོ་བསམ་གི་འདུག་བྲག་གཡབ་རི་མདའ་བྲག་བརྐོས་ཟེར་འགོ་བརྗོད་དེ་བྲིས། འབྲི་མཁན་འདི་བསྟན་པ་རབ་རྒྱས། 2016་ལོ་བྲིས་འདུག་བ། པར་ད་ནི་ངའི་མགོ་ལས་ལས་ཙི་ཏི་ཡིན་པ་དེ་རེད། ད་འདི་རིང་པོ་ཞུ་འདུག་ངས་འདོན་གི་ན་འདོན་ལོང་སྐད་མི་འདུག་ངས་ག་ལེ་ཡར་ཤོག་འགྲོ་ཁྱེད་རྣམ་པས་འདོན་འདི་ན་མིན་ན། ད་ལྟ་མགོ་ཁ་བྱང་དེ་གུ་གལ་ནང་བྲིས་ཤེས་ན་ཨ་ནི་ཁོ་རང་ཚུར་སླེབས་ཡོང་གི་རེད་བ། རྣམ་པར་སྣང་མཛད་དེ་གིས་ད་སྐུ་བརྙན་གྱི་དབུ་དེ་ཚོ་ཆེ་རུ་བཏང་ནས་པར་རྒྱག་འོང་དུས་དེ་འདྲའི་ཅིག་ཡོད་ས་རེད། ལྷ་སའི་ཇོ་བོ་གི་ཞལ་རས་དེ་འདྲ་བོ་འདུག་བ། ད་ཁྱེད་རྣམ་པས་ག་ལེ་མར་འདོན་འདི་ན། ད་འདི་གི་བྲག་ངོས་དེ་ལ་རྣམ་པར་སྣང་མཛད་ཉེ་སྲས་བརྒྱད་དང་བཅས་པ། དེ་ནས་བཟང་སྤྱོད་དང་དེ་ཚོ་སྨོན་ལམ་རིགས་དེ་འདྲ་ཁ་ཤས་ཀྱི་བྲག་ལོགས་ལ་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ནང་ལོགས་ནས་བཀོད་འདུག་བ། ད་འདི་ནང་ལོགས་ལ་བརྐོ་མཁན་སུ་ཡིན་པ་དང་དུས་ཚོད་ག་དུས་བརྐོས་ཡོད་པ་དང་དེ་ཚོ་དེ་གསལ་བོ་ཡོད་བསྡད་པ་རེད། དེ་ཡིན་དུས་སྔོན་མ་ང་ཚོས་རྒྱ་བཟའ་ཀོང་ཇོ་གིས་བརྐོས་པ་རེད་ཟེར་དེ་ཚོ་དེ་མིན་པ་འདི་ནང་ལ་འདུག་བ། རྒྱལ་གྱི་བཅོས་མའི་གཞི་གི་ལོགས་ལ་ཁྲི་ལྡེ་སྲོང་བཙན་སད་ན་ལས་འཇིགས་གཡོལ་གྱི་སྐབས་སུ་བརྐོས་ཡོད་པ་ད་ཁོ་དེང་སང་གསལ་པོ་ཆགས་ནས་ད་ལྟའི་བར་དུ་ལོ་1200། གང་ལྟར་བོད་བཙན་པོའི་སྐབས་ཀྱི་དེ་ཡིན་དུས་ད་ང་ཚོ་གནའ་ཤུལ་གྱི་གྲས་སུ་བརྩིས་ནས་གནའ་ཤུལ་ནང་ལོགས་ནས་གནའ་ཤུལ་གྲགས་ཅན་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་བ། ད་ཡི་གེ་ནང་དོན་དུ་དེ་ཚོ་ཚང་མ་འདི་ནང་ལོགས་ལ་འདུག་ད་ང་ཚོ་ལྟ་ཡ་གཅིག་འདི་ས་ཆ་དེ་ལ་དངོས་སུ་ཕྱིན་ནས་པར་བརྒྱབ་པ་ཡིན་ན། ད་འདོད་ཀྱི་བྲག་དེ་མེད་འགྲོ་བསམ་གྱི་འདུག་འདི་བཟང་སྤྱོད་སྨོན་ལམ་རྒྱ་ཡིག་དང་བོད་ཡིག་ནང་བཀོད་བཞག་པའི་ད་འདི་རྒྱ་ཡིག་ནང་ལོགས་ཀྱི་ཅིག་ཡིན་ས་རེད། ད་འདི་ཚོ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མི་གི་མིང་འདི་ཚོ་དེ་ཇོ་མོ་ཁྱིམ་བཟའ་ལེགས་མོ། དགེ་སློང་བྲན་ཀ་ཡོན་ཏན། བྲན་ཀ་དཔལ་ཡོན། དེ་ནས་ ཁྲི་རལ་པ་གྱི་སྐབས་སུ་ཡོད་ན་མེད་ན་དེ་ཡིན་པ། ལྷོ་དོན་དམ་ཟེར་ཡས་ཅིག་འདུག་བ། ལྷོ་དོན་དམ་ཡང་དག་འཕགས་ཟེར་ཡས་ཀྱི་བསམ་ཡས་བཞེངས་པའི་སྐབས་ཀྱི་མཛད་སྒོ་ནང་ལ། ལྕགས་ཀྱི་གདུང་མ་ཀ་རེ་ནས་ཕྱི་རྒྱལ་ཁུར་ཡོང་བའི་སྐོར་དེ་འདྲའི་མང་པོ་ཡོད་རེད། འབྲོང་ཁྲི་ཟུར་རང་ཡང་བོད་ཀྱི་བློན་ཆེན་སྐད་གྲགས་ཆེན་པོ་ཅིག་རེད་བ། བློན་ཁྲི་གསུམ་བཞི་རེ་ཡིན་རྒྱུ་རེད་མདོ་བཙན། དེ་ཡང་ད་བློན་པོ་ཆེ་ཅིག་ཡིན་རྒྱུ་རེད། པ་གོར་ཡེ་ཤེས་དབྱངས། དགེ་སློང་། སྟག་ལོ་ཐན་ཏེ། གན་ནམ་མཁའི་སྙིང་པོ་དབྱངས། འོག་ངོས་གནས་བརྟན་གླང་མཆོག་རབ། འོག་ངོས་ཟེར་དུས་ད་འདོད་བྱམས་མདོའི་མི་པར་རྟེན་ཡིན་པ་དེ་ལས་ཀྱི་མིང་གི་རེད། སྐབས་དེ་དུས་ས་མིང་། གླང་མཆོག་རབ་གླང་དུ་རུས་མིང་རེད་བ། སྐབས་དེ་དུས་མདོ་ཁམས་ལ་གླང་དུ་ཤུགས་ཆེ་ཤོས་རེད་རུས་རྒྱུད་ཀྱི་ནང་ལོགས་ནས། གླང་མཆོག་རབ། གཟི་བཟང་པོ་པར། གཅིག་བྱས་ན་ག་དང་གཟི་བར་རུ་ལ་ཚེག་ཅིག་བརྒྱབ་པ་ཡིན་ན་ག་གཟི་ཡིན་སྲིད་པ་རེད། དགེ་སློང་། ད་འདི་མི་དེ་ཚོ་གི་མིང་དེ་ཚོ་དཔེ་གལ་ཆེན་པོ་ཆགས་ཡོད་རེད། འདི་བོད་ཡིག་ནང་ལོགས་ལ་ད་ག་འདྲ་བཀོད་ཡོད་མེད་ཀྱི་བོད་ཡིག་གི་ཡིག་གཟུགས་ཏུན་ཧོང་ཡིག་རྙིང་དང་གཅིག་པ་གཅིག་རྐྱང་རེད་འདུག་དེ་ནས་རྒྱ་ཡིག་ནང་ལོགས་ནས། འདིར་འོག་ངོས་དང་འབོམ་དང་ཀློང་དང་ཡོར་དང་ཟེར་དེ་ཚོ་ས་མིང་དེ་ཚོ་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་གནའ་ཤུལ་དེ་གི་རྩད་བཅད་ཡོང་དུས་དུས་ཚོད་བསྒྲིགས་ནས་ག་དུས་བརྐོས་ཡོད་མེད་ལ་སོགས་པ་བལྟ་དགོས་རེད་བ། དེ་ནས་གང་བརྐོས་པའི་བཟང་སྤྱོད་སྨོན་ལམ་ལ་སོགས་པ་དེ་ཚོ་ཚུར་བོད་ཡིག་ནང་ལོགས་ལ་བྲག་ངོས་ཚུར་བཤུས་ཡོང་བ། ཚན་པ་དང་པོ་གཉིས་པ་གསུམ་པ་བཞི་པ་དེ་གི་མ་ཚང་མ་དེ་ནང་བྲིས་འདུག་བ། ད་དེ་གི་མདུན་ངོས་ཟེར་དགོས་མ་རེད། གསེབ་ཀྱི་ངོས་ལ་ཤིང་ནགས་མང་པོ་འདུག་བ། དེ་དེ་གི་ཕྱོགས་ལ་ཕར་པར་རྒྱག་ཡིན་ས་རེད། ད་བྲག་དེ་འདྲ་འདུག་ད། བྲག་དེ་ཚོའི་ངོས་ལ་ཡི་གེ་དེ་གི་བརྐོས་ཡིན་རྒྱུ་རེད་བ། མདུན་གྱི་ཤིང་ནགས་ཡོད་ས་གི་རི་དེ་ཡིན་ས་རེད་བསམ་གི་འདུག་འོ་འདི་ཡི་དྲ་རྒྱ་འདི་གསལ་པོ་འདུག་ད་འདི་ནས་གང་བརྐོས་པའི་རྣམ་པ་སྣང་མཛད་དེ་ཞིབ་འཇུག་འདྲ་བཟོ་དགོས་ཀྱི་ཡོད་ཡིན་ན། སངས་རྒྱས་ཀྱི་གསུང་རབ་བཀའ་བསྟན་ནང་འགྲོ་ཡ་རེད། བཀའ་བསྟན་ནང་ལོགས་ལ་ཕྱིན་པ་ཡིན་ན་ད་རྣམ་པ་སྣང་མཛད་ཟེར་ཡ་དེ་མང་པོ་ཞིག་རེད་བ། ང་ཚོ་རིགས་དྲུག་རིགས་ལྔ་དེ་འདྲ་བཤད་ཡོང་བའི་སྐབས་སུ་རྣམ་པ་སྣང་མཛད། ཀུན་རིག་རྣམ་པ་སྣང་མཛད། སངས་རྒྱས་རྣམ་པ་སྣང་མཛད། བྱང་ཆུབ་སེམས་དཔའ་རྣམ་པ་སྣང་མཛད། རྣམ་པ་སྣང་མཛད། ཆོས་སྐུ་སྤྲུལ་སྐུའི་རྣམ་པ་ཅན། ལོངས་སྐུའི་རྣམ་པ་ཅན། ད་འདྲ་མི་འདྲ་མང་པོ་ཞིག་ཅིག་འདུག་བ། ད་ད་ལྟ་བཟང་སྤྱོད་སྨོན་ལམ་དང་འདི་ཚོ་རྣམ་པ་སྣང་མཛད་འདི་ཚོ་དེ། ཕལ་ཆེར་ང་ཚོ་མདོ་ཕར་ཕྱིན་གྱི་ནང་ལོགས་ལ། མདོ་སྡེ་ཕར་ཕྱིན་གྱི་ནང་ལོགས་ལ་མང་པོ་འདོན་གྱི་ཡོད་རེད། ད་དེ་ཚོ་དང་འབྲེལ་བ་ཆེ་ཤོས་ཡིན་ས་རེད་བསམ་གྱི་འདུག་ཨ་ནི་ང་ཚོ་རྒྱུད་ཀྱི་ནང་ལོགས་ལ་མང་པོ་འདོན་གྱི་རེད། དེ་ཚོ་ལས་ཀྱང་ཕར་ཕྱིན་གྱི་ནང་ལོགས་ལ་རྣམ་པ་སྣང་མཛད་སྐོར་མང་པོ་ཞེ་པོ་ཅིག་འདོན་གྱི་འདུག་བ། བཟང་སྤྱོད་ཀྱི་སྨོན་ལམ་ལ་འདྲ་མི་འདྲ་མང་པོ་རེད། རྒྱས་བསྡུས་དང་། དེ་ཡང་ཕར་ཕྱིན་ནང་ལོགས་ཀྱི་ད་སྨོན་ལམ་རིང་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་ནས་ཚུར་བསྡུས་ཡོང་བ་འདྲ་བོ། འོ་དེ་འདྲའི་གི་ཐོག་ནས་ཞིབ་འཇུག་ཅིག་བྱས་ན་མ་གཏོགས། སྤྱིར་བཏང་གི་རྣམ་པ་སྣང་མཛད་དེ་སྐོར་ལ་ཆེད་དུ་གཉེར་ནས་ཞིབ་འཇུག་བྱེད་བཞག་པའི་དཔྱད་རྩོམ་ལ་དེ་ནི་ངས་གང་མཐོང་མ་སོང་། ཡོད་ཡོད་རྒྱུ་རེད་བསམ་གྱི་འདུག་དུས་ཚོད་དེ་གི་སྐབས་ལ་ང་ཚོ་བོད་ལ་རྣམ་པ་སྣང་མཛད་ཀྱི་སྐུ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ཚོ་ལ་ཏན་ཏན་ཞིབ་འཇུག་བྱས་ཡོད་རྒྱུ་རེད། དུས་རབས་དེ་ལ་རྣམ་པ་སྣང་མཛད་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཡོད་མེད་ལ་སོགས་པ། དེ་ཡོང་ལུགས་ཡོང་སྟངས་དང་ཤུགས་རྐྱེན་འདྲ་བོ་དེ་ག་ནས་ཐེབས་ཡོད་མེད་ལ་སོགས་པ། འོ་དེ་འདྲའི་མང་པོ་བལྟ་ཡ་ཡོད་རྒྱུ་རེད་བ། དེ་འདྲའི་གི་དཔྱད་རྩོམ་འདྲ་བོ་དེ་འདྲའི་མཐོང་སོང་བ་ཡིན་ན། བརྙན་འདི་གི་འོག་ལ་མཆན་བརྒྱབ་ནས་དྲ་ཐག་དེ་འདྲ་ཡོད་ན་བཞག་རོགས་གྱིས། ད་ད་ལྟ་ངས་གཙོ་བོ་དེ་གནས་དེ་གང་དུ་ཡོད་པ། ག་འདྲ་ཟེར་ནས་འགྲོ་དགོས་ཡོད་པ། ཨ་ནི་རྒྱང་ཐག་འདྲ་བོ་དེ་ཚོ་ག་འདྲ་ཡིན་པ། ས་ཆ་དེ་ནས་ཨ་ནི་འགྲོ་དགོས་ན་དེ་ཤར་ལྷོ་ནུབ་བྱང་ག་བར་འགྲོ་དགོས་ཡོད་མེད་ལ་སོགས་པ། ད་དེ་འདྲའི་རོབ་ཙམ་ཅིག་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ཞུས་པ་ཡིན། ད་དུང་དྲ་ཡུལ་ནང་ལོགས་ལ་གནའ་བོའི་གི་རྡོ་བརྐོས་སྒྱུ་རྩལ་དེ་འདྲའི་མང་པོ་ཡོད་པའི་སྐོར་དེ་དྲ་རྒྱ་འདི་ནང་ཅིག་གཟིགས་དང་། འདིའི་ནང་ལོགས་ལ་གཙོ་བོ་གླང་རོང་རྡོ་ཁང་ནང་གི་ངོ་མཚར་རྡོ་བརྐོས་སྒྱུ་རྩལ་ཟེར་བྲིས་འདུག་ཡིན་ན་ཡང་ད་ས་ཆ་མང་པོ་ཅིག་ལ་ གནའ་བོའི་བྲག་ལ་བརྐོས་བཞག་པའི་གི་ལྷ་སྐུ་ཡིན་ན་རེད། རི་མོ་ཡིན་ན་རེད། ད་དེ་འདྲའི་མང་པོ་ཅིག་མར་ངོ་སྤྲོད་འདྲ་བོ་ཅིག་འདུག་བ། ཨོ་སྐུ་འདྲ་དེ་ཚོ་ཡིན་ན་ཡ་མཚན་པོ་འདྲ་བོ་ཅིག་འདུག་དེ་འདྲའི་ཅིག་མ་གཏོགས་ད་ལྟ་དམིགས་བསལ་ཞུ་ཡས་སྐད་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།